ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 我们一起看证件。 老板娘过来说这样对要求，多数时间没有。 དེ་རིང་ནི་བོད་ཀྱི་གློག་བརྙན་དབུགས་ལྒང་ཞེས་པ་དེ་ཁྲེང་ཏུའུ་གྲོང་ཁྱེར་ནས་གཟིགས་འབུལ་བྱ་རྒྱུ་རེད། ང་རང་ཡང་གློག་བརྙན་འདི་ལ་ལྟ་ས་འགྲོ་རྒྱུ་ཡིན། དེས་ན་དེ་རིང་ངས་ཁྱེད་རྣམ་པ་ལ་ངའི་གྲོགས་པོ་གློག་བརྙན་འདི་ཡི་འཁྲབ་ཁྲིད་པ་རྒན་པད་མ་ཚེ་བརྟན་ལ་ངོ་སྤྲོད་བྱ་རྒྱུ་ཡིན། ཨ་ཆུ་ཁྲོ་ང་ཡ་རི་ཐོན་དང་ཨ། ཨོ་ལ་ཅ། འོ་ད་ཧྲ་གི་ཧྲ་གི་སྐྱིད་ལ་ད་འགྲིག་སོང་ནི་རེད། ཉི་མ་ཞིག་ད་ནི་ཆུ་ཚོད་བསྐོར་རྒྱུ། ཁྱེད་ད་རུང་ང་གཅིག་བྱས་ན་ཆོག་གི་ཆུ་ཚོད། གློག་བརྙན་དབུགས་ལྒང་ཡིན་གྱི་ན་ང་རང་གི་འདི་བོད་སྐད་ཀྱི་གློག་བརྙན་བདུན་པ་རེད། དེའི་ནང་ནས་རང་གི་བསམ་ཚུལ་ཡིན་ན་ཆོག་གི། རང་གི་སྒྱུ་རྩལ་གྱི་འདི་འཚོལ་སྙེག་ཡིན་ན་ཆོག་གི། ཚང་མ་དེའི་བརྩམས་ཆོས་དེའི་ནང་འདུས་ཡོད་ག། སྔོན་མ་ཁྱེད་རང་གི་བརྩམས་ཆོས་དེ་ཚོ་དང་བསྡུར་ན་དེ་རིང་གི་བརྩམས་ཆོས་དེ་ལ་མི་འདྲ་ས་གི་ཁྱད་ཆོས་ཅི་འདྲ་འདྲ་ཡོད་ཁྱེད་རང་གིས་བལྟས་ན། ད་དཔེ་འཇོག་རྒྱུ་ན་འདི་གློག་བརྙན་སྔོན་མ་སྦྱིན་པ་བཟོ་མཚོན་རྒྱུ་ན། ཨོ་ད་མི་ང་གི་བལྟས་ནོ་ཞིག་ནས་ཨོ་དེའི་གཏམ་རྒྱུད་དུ་ཞིག་གི་གོ་དཀའ་གི། དེའི་ནང་ན་མཚོན་དོན་ཆི་ཟིག་ཡིན་ན་དེ་འདྲ་ཧ་མི་གོ་གི་ཟེར་ན་ད་མི་ལྟ་མཁན་མང་ཡོད་ག། བཤད་མཁན་མང་ཡོད་ག། ད་ད་ཐེངས་གི་དབུགས་ལྒང་ཡིན་གྱི་ན་ད་དེ་མ་རེད། དེ་ནས་ཚང་མ་གི་ནང་གི་མི་སྣ་གཙོ་བོ་སྒྲོལ་དཀར་ཟེར་གོ་ནོ་འདི་ཕྱོགས་གང་ཐད་ནས་ཉན་ན་འདི་ཞིག་གི་གོ་བ་ལེན་ཐུབ་གི། འདི་ཞིག་གི་རོལ་མྱོང་བྱེད་ཐུབ་གི། 欢迎我们电影《气球》的导演、编剧万马才旦，欢迎。 谢谢，谢谢，谢谢。 བོད་ཀྱི་བོད་མི་ཞིག་གཙོ་བོ་བྱས་ནོ་གི་འདི་མོ་གཏམ་རྒྱུད་ཅིག་བཤད་གོ་གི། འོན་ཀྱང་གཏམ་རྒྱུད་འདི་བོད་ཀྱི་ས་ཆ་ཡང་ན་བོད་མི་གི་འདི་མོ་ཁྱབ་ཁོངས་ཟིག་ནས་ཧ་ར་དགའ་ཡི་སོང་བས་མྱི་མང་ང་ཟིག་གི་དེ་གོ་བ་ལེན་ཐུབ་གི། མྱི་མང་ང་ཟིག་གི་དེ་ངོས་ལེན་ཐུབ་གི། དེ་ཞིག་གི་ཡང་གལ་ཆེན་ཟིག་རེད་འདུག་གི། ལྷིང་འཇགས་ཀྱི་མ་ཎི་སྡོང་པོ་ཞེས་པའི་གློག་བརྙན་ཕབ་སྐྲུན་བྱས་པ་ནས་བཟུང་པད་མ་ཚེ་བརྟན་ནི་རིམ་བཞིན་ཚང་མས་ངོ་ཤེས་པར་གྱུར་ཅིང་། དེ་ནས་གློག་བརྙན་བརྩམས་ཆོས་གསར་པ་དབུགས་ལྒང་ཞེས་པ་ལ་རྒྱལ་སྤྱིའི་སྟེང་ནས་བྱ་དགའ་ཆེན་པོ་10ལྷག་ཐོབ་པའི་བར། ཁོང་གིས་དུས་ནམ་ཡང་ཕ་ཡུལ་གྱི་འཚོ་བའི་སྣང་བརྙན་ངོ་མ་ཞིག་གློག་བརྙན་གྱི་ལམ་ནས་མཚོན་ཅི་ཐུབ་བྱེད་པའི་ལས་ལ་འབད་བརྩོན་བྱས་དང་བྱེད་བཞིན་ཡོད་པ་རེད། ང་མཚོན་རྒྱུ་ན་མཚོ་སྔོན་ཨ་མདོ་ས་ཆ་མཚོ་ལྷོ་ཁུལ་ནས་ལག་ཆགས་ནོ་ར། ང་རང་གི་ཕ་ཡུལ་སྡེ་བ་ཆུང་ཆུང་ཟིག་རེད། དེ་ནས་ཆུང་རིང་ཟིག་གི་གློག་བརྙན་ན་ཞིག་གི་སྤྲོ་བ་ཆེན་པོ་གི་གློག་བརྙན་གི་ཕྱོགས་ནས། གཙོ་བོ་ཡིན་གྱི་ན་ད་ང་རང་གི་བསམ་ཚུལ་ཡིན་ན་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་གོ་ནོ། དེ་མོ་གློག་བརྙན་ཞིག་གི་ཉུང་ཉུང་རེད། ད་ཐོག་མར་འདི་བོད་ཀྱི་གློག་བརྙན་ངོ་མ་ཟིག་བོད་ཀྱི་འཚོ་བ་ཡང་ན་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། ད་ལོ་ཡིན་གྱི་ན་འོ་ད་འདི་བོད་ཀྱི་གློག་བརྙན་ཟིག་རེད། དེ་ནས་མི་རིགས་ཀྱི་དེ་སེམས་ཤུགས་དེ་གི་ད་འོ་གློག་བརྙན་འདི་ཞིག་གི་རྒྱབ་སྐྱོར་རེ་དགོས་ཀྱི་རེད་ཟེར་ནོ། དེ་མོ་གི་བསམ་ཚུལ་དེ་མོ་གི་སྣང་ཚུལ་ཞིག་གི་མང་བོ་གི། ད་ཐེངས་ཡིན་གྱི་ན་ཡང་ཅིག་དེའི་སྣང་ཚུལ་དེ་ཞིག་གི་ཇེ་ཉུང་འགྱོ་གི་སོང་གི། ད་གློག་བརྙན་དེའི་སྒྱུ་རྩལ་དེ་རོལ་མྱོང་ཡེད་རྒྱུ་དེའི་ཕྱོགས་འགྱོ་ནོ་དེའི་རྣམ་པ་དེ་ཡོད་གི། ན་སྔོན་མ་ཡིན་གྱི་ན་བོད་ལ་ཁུར་གི་ལྟ་སྟངས་ཟེར་བོ་ནོ། བོད་ཟེར་གྱི་ན་ཕལ་ཆེར་ཅིག་ཆོས་ལུགས་རྐྱང་རྐྱང་ན་གནས་ཡོད་ནི་འདྲ་འདྲ། ཡང་ན་འཚོ་བ་དང་ཞིག་གི་འབྲེལ་བ་གཅིག་ར་མེད་ནི་འདྲ་འདྲ། དེ་མོ་གི་ཚོར་སྣང་བྱེད་འཇོག་ག། འོ་ད་ད་ལྟ་ཡིན་གྱི་ན་ཁུར་གི་གསར་རྩོམ་པ་གི་ཁུར་གི་འདི་གསར་རྩོམ་ཡེད་གོ་ནོ་ཡང་ན་བཞེངས་སྐྲུན་ཡེད་གོ་ནོ་འདི་མི་སྣ་འདི་མྱི་ཟིག་གི་ཆ་དེ་བཞག་ཡེ་དེ་དང་མྱི་གི་འཚོ་བ་ཁུར་གི་མྱི་གི་སྟེང་གི་འདི་དགའ་སྐྱོ་ཆགས་སྡང་འདི་གཙོ་བོ་བརྗོད་གོ་ག། ལོ་འདི་དག་གི་རིང་ལ་པད་མ་ཚེ་བརྟན་གྱི་གློག་བརྙན་བརྩམས་ཆོས་ལ་རྒྱལ་སྤྱིའི་སྟེང་ནས་བྱ་དགའ་མང་པོ་ཐོབ་ཡོད། ལས་རིགས་འདི་ཡི་ཐད་ནས་གྲུབ་འབྲས་ཆེན་པོ་བླངས་པའི་མི་སྣ་ཞིག་ཡིན་པའི་ཆ་ནས། ཁོང་གིས་སྔར་བཞིན་ནུས་ཤུགས་ཡོད་ཚད་ཕུལ་ནས་ན་གཞོན་གློག་བརྙན་ལས་སྒྲུབ་པ་གསོ་སྐྱོང་གནང་བཞིན་ཡོད་པས། བོད་ཀྱི་ན་གཞོན་གློག་བརྙན་འཁྲབ་ཁྲིད་པའི་བརྩམས་ཆོས་སྔར་ལས་མང་པོ་ཞིག་འཛམ་གླིང་གི་གར་སྟེགས་སུ་མངོན་དང་མངོན་བཞིན་ཡོད། དེ་བཞིན་དུ་བོད་ཀྱི་གློག་བརྙན་གྱི་མཚན་སྙན་ཡང་རྒྱ་ཇེ་ཆེ་རུ་འགྲོ། ན་གཞོན་གྱི་ཁུལ་གྱི་འཁྲབ་སྟོན་པ་དེ་ནས་དེའི་ཕྱོགས་ཀྱི་ལྷན་སྐྱེས་ཡོད་ན། དེའི་ཕྱོགས་སྤྲོ་བ་ཡོད་ན། དེ་མོ་ཡོད་ན་ རང་གི་འདི་གློག་བརྙན་ཕབ་སྐྲུན་གི་འདི་ཚོགས་པ་དེ་ནང་ཡོང་གི་བཞག་དེ་ནས་ཁོ་ཚོ་གོ་སྐབས་དེ་འདྲ་སྤྲད། དེ་ནས་རིམ་གྱིས་ད་གློག་བརྙན་འདི་ཆི་གེ་ལས་དགོས་ནི་ལ། ཁིར་གི་ལག་ལེན་ལ་ལག་བསྟར་ཆི་གེ་གཏོང་དགོས་ན། ཁིར་གི་ཉམས་མྱོང་མང་ང་ལོན་ག་ད་དེ་མོ་མང་ང་ཡོད་ཀྱི་རེད། བོད་ཀྱི་གློག་བརྙན་གྱི་ལམ་ཁ་འདི་ཇེ་ཡངས་ནས་ཇེ་ཡངས་ཤིག་སོང་། གློག་བརྙན་འདི་ཡིན་ན་ད་མ་འོངས་པ་ད་བོད་ཀྱི་རིག་གནས་ཀྱི་གྲུབ་ཆ་ཟིག་གི་གྲུབ་རྒྱུ་འདི་ང་རང་གི་རེ་བ་གཙོ་བོ་ཡིན། པད་མ་ཚེ་བརྟན་གྱི་གློག་བརྙན་ནང་དུ་ང་ཚོའི་ཆེས་ཆ་རྒྱུས་ཡོད་པའི་ཕ་ཡུལ་གྱི་སྣང་བརྙན་ངོ་མ་དེ་མཚོན་ཡོད། ངས་བསམ་ན་འདི་ནི་ཁོང་གི་གློག་བརྙན་བརྩམས་ཆོས་ལ་ཚང་མས་དགའ་བསུ་ཆེན་པོ་ཐོབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ཡིན་རྒྱུ་རེད་སྙམ།